མནའ་མ་དགོས་ཟེར་ནི་ཟིག་ཡིན་མི་ད་ལྟ་ཆི་ཟེར་གོ་གི་ཡ། འདི་གཉིས་ཁ་ནང་དུ་བསྟན་པ་མཆུ་ཐུག་ཡིན་ཟེར་གི་ཡོད་གི། ད་འདི་མི་ཨར་གྱི་གཡོར་གྱི་འཁོར་ལོ་སྐོར་ར་ཡ། དེ་ངན་ལོ་ཙོག་དྲུག་གི་འགག་གི་འཇོག་ག་ཡ། ངི་མཚམས་གོང་ནས་བཤད་ད་མིན། དེ་ཐ་སོ་ང་གཉིས་ཀ་མཚོ་ཁ་ཡིན་ན་ཉིན་ཉིན་ཉིན་ད་མི་འདྲ་གི་འཛམ་གླིང་གི་དད་པ་ཡོད་ས་ཟིན། ལྟ་ལྟ་ད་མི་འདྲ་གི་སྤྱང་ཀུ་གི་རྩི་སོ་ཡོད་ས་ཟིན། བརྩེ་བ་ན་ངོ་ཡོད་ས་ཟིན། མཛད་པ་ན་ཚིག་ཡོད་ས་ཟིན། ང་འདི་སྙིང་བོ་ཆུང་གི་མ་བསམ་མ། ང་འདི་ལྕགས་ཐག་ཕྲ་གི་མ་བསམ་མ། ང་རྟ་ཟོག་82ད་ལྷ་ན། ཨོ་ཡ་འདི་རྒད་པོ་ཚེ་རིང་ཚང་ང་ཨ་མཆོད་ལག་སྐྱ་འཇོག་འཇོག་ཡིན། བུ་སྟོན་པའི་ལག་དུམ་འཇོག་འཇོག་ཡིན། ང་ཞི་མོ་དེ་ནི་བཞིན་འཇོག་ནི་རིག་བ་རུ། ད་ཚོ་ཡང་འདི་ཆུ་ཅན་དུ་བྱ་གོ་གི། ཨོ་ཡ། ད་འདི་སྨྱོན་པའི་ཁབ་ལབ་ལ་ཡི་གཟའ་རུ་རྩ་ཟ་ཟ་ཡི་ད་འདི་ཁུར་ཉི་ཐུག་འོང་ནི་ཟིག་ཡིན་ཟེར་གི་ཡོད་གི། དེ་འཕྲོ་རིམ་པ་ཅན་ནི་འདི་སང་གི་ཁུར་ག་ཞི་ལི་དོན་འགྲུབ་འདི་ཆི་ཟིག་བྱས་ནི་རེད་ཟེར་ནི་ན། མྱི་ལོ་ཨ་ལོང་ན་འདྲ་ཟིག་གི་མྱི་ལོ་གཉིས་གསུམ་ཟིག་གི་རང་གི་ང་འདི་བཙན་པོའི་བུ་དེ་རྟ་ཁ་ཟིག་ཞིབ་ད་དེ། ཕྱུག་པོའི་བུ་དེ་གཟའ་ཁ་ཟིག་ཞིབ་ད་དེ། འདི་བཙན་ན་ཁ་ཟིག་གཏད་ད་དེ། འདི་གཉའ་ན་ལག་ཟིག་བཞག་ད་དེ། ཐམ་གོ་ཁུར་ག་རྒྱང་ཁང་གང་ཞིག་ཏུ་ད་ཆང་ཁང་གང་ཞིག་ཏུ་འགྲིམ་སོང་ད་དེ། འདི་ལོ་ཟླ་བ་ཏ་ལིན་ཕིན་ཕིན་ཡིན། འདི་ཞག་ཉིན་པ་སྟོང་ཚེ་རྩི་རྩི་ཡིན། འདི་ཕྱིར་ར་ཡེ་མང་ཁོ་ར། ངས་ཀ་སྐྱིད་ཆ་ཡག་ལ་འོ་བྲག་གམ་ཆུང་ཡོང་ནི་ཟིག་མིན། འདི་སྡུག་ཆ་ཡི་ཉམས་ཉིག་ཅི་ཡིན་ནི་ཟིག་ཀོ་ག་ཟི་བ་ལྷམ་ཉེར་གང་ཟིན། ད་ཚོ་བཤད་ན་ཁོང་གིས་རྒན་རྒོན་གཉིས་ཀ་བཙོག་དེ་ཡིན་འདི་བྲོས་སོང་ནི་རེད་གོ་གི། ཨོ་ཡ། ད་འདི་འདི་མོ་འདི་ཟེར་ནི་རེད། ང་འདི་འདི་མོ་འདི་ཟེར་རབས་ཀྱི་མཚམས་གོང་ནས་གི་ན་ཁྱེད་རྣམ་པ་གཉིས་ཀ་བཤད་ད་མིན་ནས། ཨོ་ཡ། དེ་ན་ད་ཚོ་ཆི་ཅན་དུ་བཤད་གོ་གི་ཟེར་དུས་ན་ཁོང་གིས་ཀླུ་རྒན་འདི་ཆི་དུས་བུ་སོང་ཟིག་གོ་ཟེར་གི་ཡོད་གི། ཨོ་ཡ། འདི་སང་གི་ཁུར་ག་ཞི་ལ་འདི་ད་ཚོ་ངས་གི་ཟེར་ན་ཡོད་གི། ཉི་མའི་རྩ་གཅིག་ནས་བཟུང་སྟེ་ངས་ཀ་ཧོ་ཤི་ཚིག་གི་ཤི་ནི་ཡིན། གཞི་མོག་ལང་གི་ཆག་ནི་ཡིན། འདིའི་ཁུར་གི་བསམ་བསམ་པོ་དེ་མདུན་དུ་འགྲུབ་ད་དེ་ནི་རྒྱ་གར་ཧང་ག་ཉིག་སོང་ད་དེ། ངས་གི་ཞི་མོ་མྱི་ལོ་ཨ་ལོང་ན་ན་དེ་གི་མྱི་ལོ་བཞིར་ང་དེ་གི་རང་རྐང་ང་། དེ་འདི་སང་ཧོག་ཡོག་གི་ཀག་ལྟ་རེ་ཟིག་ཡ། མོག་ཡོག་གི་གི་ཆུ་ཟོ་ཟིག་ཡ། ཨོ་འདི་སང་ངོ་མེད། ཀོ་གི་མིན་ན། ད་ཚོ་འདི་སང་གི་རྒུ་མེད་ཨ་ཆེ་བཞིན་དུ་ཐ་རག་ཅིག་ཡི་གི། བདག་མེད་ཚེར་རྒན་བཞིན་དུ་ར་ལ་ཟིག་ད་དེ། ཨོ་ཡ་འདི་ཧ་བ་ཆ་གི་ཁར་དུང་ཁོག་ག་ཅིག་ཡི་ད་དེ། བུར་དུང་འགའ་རག་གཉིས་ད་དེ། ངས་ཁྱབ་མྱི་ངན་པ་ཟིག་ག་ལུས་འདུག་ཡི་ད་དེ། ཤ་ཁོང་ལ་ཟིག་གཏོགས་འདུག་ཡི་ད་དེ། བདག་བཞག་ནི་ཟིག་ཡིན་གོ། ཨོ་ཡག་ཟེར་བ་ལྷམ་ཉེར་གང་སུམ། འདིའི་སྟེང་ནས་འགོ་དེ་རེད། ཚིག་རེ་གཉིས་ཡ་མ་གི་སྟེང་ནས་འགོ་རྫིག་ནག་སྒྲོན་དགོས་མ་དུས་རྒྱ་ག་ཟེར་གི་འདུག་ཚིག་ཨ་ལན་ཅན་ན་ང་ཐོ་ལན་དགོས་འདུག་ཀུ་རུ་མོ་ཅན་ན་ཐུག་རྒྱག་དགོས། འདི་ཆི་ཟིག་ཡིན་ཟེར་ན་ངས་ཀ་ཤ་བར་མིག་ཆུང་རང་ལམ་ན་གཅིག་བ་དེ་འདི་སང་གི་ཤ་ཆུ་ངར་མ་གི་ཟིག་བཏང་ནས་གཞན་ཆོག་གར་བཏང་འདི་ཟིག་བཞག་ནས། ཡང་མ་ནི་འདི་སང་གི་ཆབ་ཀྱི་ར་འདི་ལེན་བསམ་ནས། དེ་མིན་ན་ཆར་གི་ཤ་འདི་གཟབ་བསམ་ནས་འགྱུར་ད། ཤ་ནི་ར་ཆབ་ཀྱི། འོ་ཡ། ར་གོང་ཆེན་དགོས་ན་སུ་ཆེན་དགོས་རྒྱུ་རེད། ཚིག་དོན་ཆེན་བཤད་ན་མཁས་ཆེན་དགོས་རྒྱུ་རེད། ཤ་ཚོན་པོ་ཟ་ན་རྣོན་པོ་དགོས་རྒྱུ་རེད། དེ་གསུམ་པོའི་ཆ་རྐྱེན་ཆ་ག་ཨ་ཚང་དགོས། དེ་གསུམ་པོའི་ཆ་རྐྱེན་མ་ཚང་ན་ཆ་གི་ཡི་དྭགས་ཡུལ་གི་ཟས་ཟ་ནང་རེད། བར་དོ་ཡུལ་གི་རྟ་རྒྱུག་ནང་རེད། ཧ་གོ་ཐལ། འོ་ཡ། དེའི་སྟེང་ནས་ང་གཅིག་གི་ཨ་ལན་དྲང་མོ་ཟིག་དགོས་ཟེར་གི་འདུག་བུ་གི་སྐད་དེ་ཟབ་མོ་ཟིག་དགོས་ཟེར་གི་འདུག་བདེན་པའི་རྟགས་ཆ་ཤ་རེ་ཟིག་དགོས་ཟེར་གི་འདུག་ངས་ག་འཛིན་པའི་ཡོ་སྐྱ་ཤ་རེ་ཟིག་དགོས་ཟེར་གི་འདུག་ད་ཚོ་རིམ་པ་རྣམ་གསུམ་མཚོན་ན་གཟི་བ་ལྷམ་ཉེར་གང་གསུམ་ཁྱེད་རྣམ་པ་གཉིས་ཀྱིས། འོ་ཡ། སྐུ་ཚེགས་ཀྱི་གང་ཡང་མ་འཛེམ་མ། ས་འདི་མོ་ཟིག་ག་ད་གི་ནི་མྱི་ཚེགས་སྟབས་ཀྱི་རྟ་ཚེགས་རྡོ་རྒྱ་བའི་ཐོན་ནོ་ནི་རེད། ཁ་དྲོ་ལོ་བརྒྱ་ཡིན། འོ་མྱི་ངན་ང་མཚོན་ན་ཁ་ད་ངོ་ཟིག་ཡོད། ཡོད་ད་ངི་ཁག་གཉིས་ཀྱིས་དེ་རེད། ཞི་ལི་ཞི་མོ་འདི་མཉམ་ཚོང་ཁ་ཡིན་ན། འོ་ཡ། ཞ་ཡིག་གཉིས་གསུམ་རེ་ཡོད་གི། འདི་ད་ལ་མགོ་རྒྱན་ཚ་རེ་བཞག་ད་མོ་རྐང་རྒྱན་ཚ་རེ་བཞག་བཞག་རོགས། ང་སྐྱེ་བ་སྔོན་གི་ལས་ཡིན། ང་རྟ་རྒན་མོག་ལུས་འགྲོ་ཡིན། དེ་འདི་སང་གི་ཁུར་གི། འོ་ཡ། བསམ་གི་གོར་མོ་རྡོ་ཡིན། རྒྱུག་གི་བྱང་མ་ལ་ཡི་ད་དེ། དེ་འདི་སང་གི་ལས་བཞག་ནི་ཟིག་